རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་ཉམས་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་ཀྱི་གཞས་པ་ཚེ་དབང་ནོར་བུ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཐོག་རང་ལུས་མེར་སྲེག་གིས་སྐུ་གྲོངས་ཏེ་ད་ལྟ་ཟླ་བ་16་ཙམ་སོང་ཡོད་ན་ཡང་། རྒྱ་ནག་གཞུང་གི་ངོས་ནས་ད་ལྟའི་ཆར་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ཚེ་དབང་ནོར་བུ་ལགས་སྐུ་གྲོངས་ཡོད་པ་དེའི་སྐོར་གྱི་གནས་ཚུལ་གསར་འགྱུར་བྱེད་ཀྱི་མེད་པ་མ་ཟད། པེ་ཏུའུ་རིག་མཛོད་ཀྱི་དྲ་ཚིགས་ཀྱི་ངོས་ནས་ཁོང་སྐུ་གྲོངས་ཡོད་པ་གི་གནས་ཚུལ་དེ་ཁ་སྣོན་བྱེད་ཀྱི་མིན་ཅེས་ལན་འདེབས་བྱས་ཡོད་པ་གི་གནས་ཚུལ་ཅིག་འདུག། ཚེ་དབང་ནོར་བུ་ལགས་སྐུ་གྲོངས་ཡོད་པའི་གནས་ཚུལ་ཡར་ཞུ་བྱེད་པའི་སྐབས་སུ་པེ་ཏུའུ་རིག་མཛོད་ཁང་གིས་རྒྱབ་རྟེན་ངེས་ཅན་གྱི་ཡིག་ཆ་མཁོ་སྤྲོད་བྱེད་དགོས་པ་བརྗོད་འདུག། དེ་ལ་མི་ཁ་ཤས་ཀྱིས་ཝི་ཁི་པི་ཌི་ཡ་སྟེ་འཛམ་གླིང་གི་རིག་མཛོད་ཆེ་ཤོས་འདིའི་ནང་གི་ཚེ་དབང་ནོར་བུའི་སྐོར་འབྲེལ་ཐག་སྤྲད་པའི་སྐབས་སུ་པེ་ཏུའུ་རིག་མཛོད་ཀྱིས་ལན་དུ། ཝི་ཁི་རིག་མཛོད་དང་ལྷག་པར་དུ་ཞིབ་བཤེར་བྱེད་དགོས་པའི་ཉེན་ཁའི་གནས་ཚུལ་འདི་ཚོ་ལ་པེ་ཏུའུ་རིག་མཛོད་ཀྱི་ངོས་ནས་ཆ་འཇོག་བྱེད་གི་མིན་ཞེས་ལན་བཏབ་སྟེ་ཚེ་དབང་ནོར་བུ་ལགས་སྐུ་གྲོངས་ཡོད་པའི་གནས་ཚུལ་དེ་ལ་ངོས་ལེན་བྱས་མེད་པ་རེད། དེ་བཞིན་པེ་ཏུའུ་འཚོལ་ཞིབ་ཀྱི་དྲ་ཚིགས་ནང་དུ་ཚེ་དབང་ནོར་བུ་ཞེས་བཙལ་བ་ཡིན་ན། ཚེ་དབང་ནོར་བུ་ལགས་ཇི་ལྟར་སྐུ་གྲོངས་པ་རེད། ཚེ་དབང་ནོར་བུ་མེ་སྲེག་བཏང་བ་བདེན་ནམ། ཚེ་དབང་ནོར་བུ་མེ་སྲེག་གི་པར། ཚེ་དབང་ནོར་བུ་སྐུ་གྲོངས་ཟིན་ནམ། ཚེ་དབང་ནོར་བུ་ལ་དོན་དག་ཅི་ཞིག་བྱུང་བ་རེད། ཡང་ཚེ་དབང་ནོར་བུ་མེ་ལ་སྒྲོན་པ། ལྷ་སར་ཚེ་དབང་ནོར་བུ་གྲོངས་པ། ཚེ་དབང་ནོར་བུ་ཡིས་ག་རེ་བྱས་ཏེ་མེ་སྲེག་བཏང་བ་རེད། ཕྱི་རྒྱལ་དྲ་ལམ་གྱི་ཚེ་དབང་ནོར་བུ་ཞེས་ལ་སོགས་པ་ཡང་མི་གཞན་པས་འཚོལ་གི་འདུག་ཅེས་པེ་ཏུའུ་ཡིས་བརྡ་བཏང་ཡོང་གི་འདུག་ལ། དེ་མིན་སྤྱི་ཟླ་5་པའི་ཚེས་27་གི་ཉིན་ལ་ཝེ་པོ་དྲ་ཚིགས་ཀྱི་ཐོག་ལ་མི་གཅིག་གིས། ཚེ་དབང་ནོར་བུ། ཕལ་ཆེར་མི་ཚང་མས་ཁྱེད་རང་དྲན་པ་བརྗེད་ཟིན་པ་འདྲ། སྐད་ངག་དེ་འདྲ་སྙན་པོ། དངོས་གནས་ཕངས་སེམས་སྐྱེ་དགོས་པ་ཅིག་རེད་ཅེས་བྲིས་འདུག་ལ། དེའི་གཤམ་དུ་ཡང་བསྐྱར་ཚེ་དབང་ནོར་བུ་ལགས་རྩད་གཅོད་བྱེད་མཁན་མང་པོ་འདུག། གནམ་བདེ་སྒོ་མོ་ཆེའི་དམངས་གཙོའི་ལས་འགུལ་ལམ་ཡོངས་གྲགས་ལ་དྲུག་བཞིའི་ལས་འགུལ་ཞེས་འབོད་བཞིན་པ་འདི་ལ་རྒྱ་ནག་གཞུང་གིས་ཕྱོགས་ཡོངས་ནས་རྗེས་དྲན་གྱི་དུས་ཚོད་སླེབས་དུས་སྐབས་ལ་རྒྱ་ནག་ནང་ལ་དམ་དྲག་བྱས་པ་དེ་གསར་བ་གང་ཡང་མ་རེད་དེ། ད་ལོ་རྒྱ་ནག་གཞུང་གིས་ནུབ་ཕྱོགས་ཀྱི་གཞུང་ཚབ་ཁང་ཁག་གིས་དྲུག་བཞིའི་ལས་འགུལ་ལ་རྗེས་དྲན་གྱི་གནས་ཚུལ་སྤེལ་བ་དེ་ལ་དྲ་ལམ་ནས་ནག་བསུབ་བཏང་ནས་དམ་དྲག་ཆེན་པོ་བྱེད་བཞིན་པ་མཐོང་རྒྱུ་འདུག། རྒྱ་ནག་ཏུ་བཅའ་སྡོད་དབྱིན་ཇིའི་གཞུང་ཚབ་ཁང་གིས་ཊུའི་ཊར་དྲ་ཚིགས་སུ་བསྟུད་མར་ཟིན་ཐོ་དགུ་སྤེལ་སོང་། ཁོ་ཚོས་1989་ལོའི་ཟླ་6་པའི་ཚེས་4་ཉིན་ལ་རྒྱ་ནག་གཞུང་གི་དྲག་གནོན་གྱི་འོག་ནས་ཚེ་སྲོག་ཤོར་བའི་མི་ཚོ་ལ་དྲན་གསོ་བྱེད་པའི་ཆེད་དུ། སྐབས་དེ་དུས་རྒྱ་ནག་གཞུང་འབྲེལ་གསར་ཁང་ཉིན་རེའི་ཚགས་པར་གྱིས་དྲུག་བཞིའི་ལས་འགུལ་སྐོར་ལ་གནས་ཚུལ་སྤེལ་སྟངས་ག་འདྲ་ཡིན་མིན་སྐབས་དེའི་གསར་ཤོག་དེའི་མདུན་ངོས་ཀྱི་པར་དང་བཅས་ཟིན་ཐོ་སྤེལ་བ་ལ་སྐར་མ་20་ལས་མ་འགོར་བར་རྒྱ་ནག་གཞུང་གིས་ནག་བསུབ་བཏང་ཡོད་པ་བྲིས་འདུག། དེ་ནས་ཡང་རྒྱ་ནག་ཏུ་བཅའ་སྡོད་འཇར་མ་ནིའི་གཞུང་ཚབ་ཀྱིས་ལ་སྒྲོ་འགུལ་བའི་སྙན་ཐོ་ཞིག་བཞག་པ་དེ་ཡང་བསུབས་ཡོད་པ་རེད། ཡང་ཡུ་རོབ་མཉམ་འབྲེལ་གྱིས་ལོ་རྒྱུས་དྲན་གསོ་བྱེད་མཁན་མི་རྣམས་ང་ཚོས་ནམ་ཡང་བརྗེད་མི་སྲིད་ཅེས་བྲིས་པ་དེ་ཡང་ནག་བསུབ་བཏང་ཡོད་པ་རེད། ཁེ་ན་ཌ་གཞུང་ཚབ་ཀྱིས་ང་ཚོས་ལོ་རྒྱུས་ནང་གི་ཉིན་མོ་འདི་བརྗེད་མི་སྲིད། སྨྲ་བརྗོད་དང་འདུ་འཛོམས། ཚོགས་པ། དད་པ་བཅས་ཀྱི་རང་དབང་ནི་ཀུན་ཁྱབ་ཡིན་ཞེས་བྲིས་ཡོད་པ་ཡང་བསུབས་ཡོད་པ་རེད། གང་ལྟར་ད་ལྟ་གཞུང་ཚབ་འདི་དག་གིས་སྤྱི་ཟླ་6་པའི་ཚེས་4་ལ་སྤེལ་བའི་དྲུག་བཞིའི་དྲན་གསོ་ཡིག་འབྲུ་གཅིག་ཀྱང་མཐོང་རྒྱུ་མེད་པ་བཟོས་འདུག། ང་ཚོའི་བོད་མི་ཚོ་རྒྱལ་ཁབ་གཞན་དུ་གནས་སྤོར་བ་དང་རང་ཉིད་སྐྱབས་བཅོལ་བ་ཡིན་པའི་ཆ་ནས་མི་གཞན་པ་ལ་རོགས་པ་བྱེད་རྒྱུ་དེ་དཀའ་ལས་ཆེན་པོ་ཅིག་བརྩི་གི་ཡོད་པ་རེད་དེ། ཧྥ་རན་སི་ལ་བོད་མི་ཞིག་གིས་མི་གཞན་པ་ལ་རོགས་པ་བྱེད་པའི་ཞོར་དུ་ཡང་བོད་དོན་གོ་རྟོགས་ལ་སོགས་པ་སྤེལ་བཞིན་པ་མཐོང་རྒྱུ་འདུག། ཨིན་སི་ཊ་གྷི་རམ་གྱི་ནང་དུ་Tibetan Barber་ཞེས་པ་འདི་ནི་ཧྥ་རན་སི་ཡི་རྒྱལ་ས་ཕེ་རི་སི་ལ་གནས་སྡོད་བྱེད་མཁན་ཆེད་ལས་སྐྲ་བཟོ་པ་བོད་མི་ཀུན་དགའ་ལགས་རེད་འདུག། ཁོང་གིས་རང་ཉིད་ཀྱི་ངལ་གསོ་དུས་ཚོད་དེ་བེད་སྤྱོད་བཏང་ནས་རྒྱལ་ཁབ་གཞན་པ་ནས་ཧྥ་རན་སི་ལ་སྐྱབས་བཅོལ་དུ་ཡོང་མཁན་ཟམ་པའི་འོག་དང་སྲང་ལམ་སོགས་སུ་གུར་གྱི་ནང་དུ་སྡོད་མཁན་སྐྱབས་བཅོལ་བ་ཚོ་ལ་གོང་ས་མཆོག་གི་མཚན་ཐོག་ནས་ཟས་དང་གོས་ཀྱི་སྦྱིན་པ་གཏོང་བཞིན་པ་དང་རིན་མེད་ཐོག་ཁོ་ཚོ་ལ་སྐྲ་འབྲེག་པ་སོགས་ཀྱི་རོགས་པ་གནང་གི་ཡོད་པའི་བརྙན་ཡིད་འགུལ་ཐེབས་པ་མང་པོ་ཅིག་མཐོང་རྒྱུ་འདུག། དྲ་སྣང་གི་བོད་ཀྱིས་ཀྱང་ཀུན་དགའ་ལགས་ལ་འབྲེལ་བ་ཞུས་ཏེ་ཁོང་གིས་སྐྱབས་བཅོལ་བ་གཞན་ལ་རོགས་པ་བྱེད་པ་གི་བརྒྱུད་རིམ་གྱི་སྐོར་ངོ་སྤྲོད་གནང་རོགས་ཞུས་ཡོད། ཨ་ནི་ཁོ་རང་ཚོ་དཔེ་གནས་སྟངས་སྐྱོ་བོ་འདུག་ར། ཨ་ནི་ད་ལྟ་ཧོམ་ལེས་མི་50་ཅིག་ད་ལྟ་དབྱར་དགུན་མེད་པ་ད་ལྟ་ཁོང་ཚོ་ཁང་པ་ཆེ་ཤོས་ཁང་པ་འདི་ནང་བསྡད་བཞག་ར། ཨ་ནི་ཁོ་རང་ཚོ་གི་ལོ་2་འགྲོ་སོང་ལབ་ཡི་འདུག་ར། ཨ་ནི་གཙོ་བོ་ད་ང་རང་ད་ལུང་པ་དེ་ལ་ང་སྐྲ་འཕང་ཡས་ཅིག་རེད། བར་བར་ཅིག་རེད། ཨ་ནི་ང་རང་ལ་ཉམས་མྱོང་དང་ཨ་ནི་མི་རིགས་ཆ་ཚང་གི་ང་སྐྲ་གཏུབ་ཐུབ་ཀྱི་ཡོད་ར། དེ་འདྲའི་གི་ཨ་ནི་སུ་ང་རང་ལ་ཅིག་གདེང་ཚོད་ཅིག་ཡོད། ཨ་ནི་དེ་སོང་ཙང་ཨ་ནི་ང་འདུག་ཅིག་ཁོང་ཚོ་ལ་ནི་གླ་མེད་ཐོག་ལ་ནི་སྐྲ་གཏུབ་དགོས་ཁྱོད་ཚོ་ཅིག་རྒྱག་བཞག་ཡིན་པས་ག་རེ་ན་སྐད་ཆ་རེ་བ་ཞིག་དྲིས། ཨ་ནི་ཁོང་ཚོ་གི་དགའ་ཐག་ཆོད་ན་ཨ་ལས་ཐུགས་རྗེ་ཆེ་གནང་ལ་ལབ་ཡི་འདུག་ར། ཨ་ནི་དེ་ཧྥ་རན་སི་ལ་ཨ་ནི་ཡང་ཅིག་སྐྱབས་བཅོལ་གྱི་ཚོགས་པ་དེ་འདྲ་མང་པོ་འདུག་ར། ཅིག་སྐྲ་དྲ་ཡ་དང་དེ་འདྲའི་ཡང་ཁོང་ཚོ་གི་ལས་གཞི་དེ་འདྲའི་སྤེལ་དུས་སྐབས་སུ་ཨ་ནི་ང་རང་མཉམ་ཞུགས་བྱེད་ཀྱི་ཡོད་ར། མཉམ་ཞུགས་བྱས་ཨ་ནི་དེ་དང་མཉམ་དུ་ལ་ཞར་དང་ཞོར་ལ་ཨ་ནི་ང་རང་ལ་ཁེ་ཕན་འདུག་ར། བོད་ཀྱི་སྐོར་ལ་ཨ་ནི་ཁོང་ཚོ་ལ་འགྲེལ་བཤད་རྒྱག་ཡ་རག་གི་འདུག། ཨ་ནི་ག་དུས་ནང་ཅིག་ཡང་བོད་ཀྱི་དར་ཆ་དེ་ཉིད་འཁྱེར་འགྲོ་གི་ཡོད། བོད་ཀྱི་རྒྱལ་དར་དེ་ཡང་ཁོང་ཚོ་ལ་ཅིག་འདི་བོད་ཀྱི་རྒྱལ་དར་རེད་ཟེར་བ། ཨ་ནི་བོད་ལ་ཡིན་ན་འདི་བོད་རྒྱལ་དར་དེ་འཁྱེར་བ་འདྲ་བོ་ཞིག་ཡིན་ན་ཨ་ནི་སོ་སོ་སྲོག་འགྲོ་གི་ཡོད་རེད། ཨ་ནི་བཙོན་ལ་བཅུག་གི་ཡོད་རེད། གར་སོང་ཆ་མེད་འགྲོ་གི་ཡོད་རེད། ཨ་ནི་ཁོང་ཚོ་ལ་དེ་འདྲའི་གི་དཀའ་ངལ་ཡོད་རེད། ཨ་ནི་དེ་སོང་ཙང་ཨ་ནི་ང་རང་ད་ལྟ་ག་ལབ་དགོས་རེད་ད། རང་དབང་ལུང་པ་ཞིག་ནང་ང་སླེབས་ཡོད། ཨ་ནི་གལ་སྲིད་ངེད་ཀྱིས་དེ་འདྲའི་སོ་སོ་གི་ རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་སོ་སོ་གི་ཅིག་ཞབས་ཕྱི་འདྲ་བོ་ཅིག་དེ་ང་རང་གིས་དེ་འདྲ་ཅིག་མ་བྱས་ན་ཨ་ནི་ང་ལས་དག་གི་མ་རེད་ཟེར་ཡང་ཁོང་ཚོས་འདུག་འགྲེལ་བཤད་རྒྱག་གི་ཡོད་རེད་བ། ཡང་ཀུན་དགའ་ལགས་ཀྱིས་རང་དབང་ལུང་པའི་བོད་མི་སུ་ཡིན་ན་ཡང་མི་སོ་སོ་ལ་དཔག་པ་གི་འགན་འཁྲི་རེ་ཡོད་པ་དེའི་ཐད་ལ་དྲ་སྣང་གི་བོད་བརྒྱུད་དེ་ཚོར་བ་ཆེན་པོའི་ཐོག་བོད་མི་ཚོ་ལ་འབོད་སྐུལ་འདི་འདྲ་ཅིག་གནང་སོང་། ག་ཟེར་ན་བོད་ནང་ལ་བོད་མི་དེ་ཚོ་ད་ལྟ་ང་ཚོ་དཀའ་ངལ་ག་འདྲ་ཞིག་སྒང་ལ་ཁོང་ཚོ་གནས་བསྡད་ཡོད་རེད། ཁོང་ཚོ་གི་སེམས་ལ་རེ་བ་ཅིག་ཡོད་རེད་ང་ཚོ། ཨ་ནི་སྙིང་རྗེ་ཁོང་ཚོ་ད་ལྟ་རང་དབང་མེད། ཨ་ནི་འུ་ཐུག་ཅིག་ནས་སོ་སོ་རང་ལ་ལུས་དེ་མེ་བཏང་དགོས་རེད། ཁ་ཤས་གྲྭ་པ་ཡོད་རེད། ཁ་ཤས་ཨ་ནེ་ཡོད་རེད། ཁ་ཤས་པཱ་ལགས་དང་ཨ་མ་ལགས་དང་སྤུ་གུ་དང་དེ་ཚོ་གི་ནང་མི་དེ་ཚོ་དཀོན་མཆོག་གསུམ། ད་མི་ཚེ་ཁོ་རང་འདི་ཁོ་རང་བསམ་བློ་ཅིག་འཁྱེར་ནས་བསྡད་བསྡད་ཡོད་རེད་བ་ཡ། དཀའ་ངལ་ག་ཚོད་ཡོད་རེད། ད་སྙིང་རྗེ་ཁོང་ཚོ་བསམ་བློ་བཏང་ད་ཡ། ད་ཅིག་ཁོང་ཚོ་ལ་དེ་རང་དབང་མེད་པ་ཡ། ཡ་ང་ཚོ་འདྲ་བོ་ཅིག་དངོས་གནས་ག་རེ་བྱེད་ན་བྱེད་ཆོག་ཆོག་ག་རེ་བཤད་ན་བཤད་ཆོག་ཆོག་དེ་ཡོད་མ་རེད་བ། ཁོང་ཚོ་ལ་1959་ནས་བཟུང་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་གནམ་དང་ས་མ་ཞིག་ང་ཚོ་ཧ་གོ་གི་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་མི་སྒེར་པ་དེ་ཚོ་གི་དངོས་གནས་དཀའ་ལས་མང་པོ་ཅིག་བརྒྱབ་ཅིག་ད་ད་ལྟ་ང་རང་ཚོ་དངོས་གནས་ཅིག་ག་རེ་ཡིན་ན་སོ་སོ་གི་ལྟོ་གོས་དང་ག་རེ་ཡིན་ན་ཅིག་འགྲིག་ཙམ་ཅིག་ཡོད་དུས་སྐབས་སུ་ལ་ཤེས་ཡོན་སློབ་སྦྱོང་ཡོད་ན་བས་དེང་སང་ད་སོ་སོ་བྱེད་བྱེད་ན་བྱེད་ཐུབ་ཡ་ཡོད་ཀྱོག་ང་རང་ཚོ་གི་ཅིག་བོད་ནང་དང་དེ་ཚོ་ལ་བསམ་བློ་འགྲོ་བཞིན་མ་བཏང་བྱས་ནས་ང་རང་ཚོ་ལྟོ་གོས་དང་སོ་སོ་གི་འཚོ་བ་དེ་འདྲའི་སྒང་ལ་བསམ་བློ་ཅིག་བཏང་། མིང་རག་ཡ་འདྲ་བོ་དང་དེ་འདྲའི་སྒང་བསམ་བློ་བཏང་བསྡད་བསྡད་ན་ལས་ཨ་ཡོད་མ་རེད་བསམ་གྱི་འདུག་ད་དངོས་གནས་ལས་ད། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།